ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རང་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕ་གི་ད་ཁོ་རང་ཚོ་གི་དམིགས་བསལ་གྱི་བདེ་སྲུང་ལྷན་ཁང་ཟེར། ད་སྔོན་མ་བདེ་སྲུང་ལྷན་ཁང་ཟེར་དེ་ལོ་འདིར་བ་རྗེས་ཁོ་གི་མིང་བརྗེས་ནས་དམག་གི་ལྷན་ཁང་ཟེར་ན་རེད། ཡང་ན་དམག་འཁྲུག་གི་ལྷན་ཁང་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ད་བཅོས་བསྒྱུར་གཏོང་བའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ལ་ཁོ་རང་གི་བཀའ་གཏོང་ནས་ཨ་མི་རི་ཀ་གི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་སྦྱོང་བརྡར་དགོས་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་ཕྱི་ཟླ་10པའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་ཨ་ནི་ཅིག་ད་ལྷོ་ཀོ་རི་ཡ་ནང་ལོགས་ལ་སླེབས་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཐུག་རྒྱུ་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་མ་ཐུག་པའི་དེ་འདྲ་གི་གནས་ཚུལ་སྔོན་ལ་ཁོ་རང་གིས་ཨ་མི་རི་ཀ་གི་ད་དམག་སྡེ་ཚན་ཟེར་ན་མི་འདུག་གང་ལྟར་དེ་ལ་བཀའ་གཏོང་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་དམག་དཔུང་ངོས་ནས་རྡུལ་ཕྲན་གྱི་མཚོན་ཆ་སྦྱོང་བརྡར་སྤྲད་དགོས་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་རང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་མ་ཐུག་པའི་ཉི་མ་གཅིག་གི་སྔོན་ཕྱི་ཟླ་10པའི་གི་ཚེས་པ་29ཉིན་མོ་དེ་ལ་བཀའ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་གནས་ཚུལ་དེ་ལ་ཨ་ནི་རྩོད་གླེང་ཆེན་པོ་འདྲ་ཅིག་ཆགས་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། སྔོན་མ་ར་ཤི་ཡ་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲ་ཅིག་ཁོ་རང་ཚོ་གི་བཟོས་ནས། ད་དེ་ལ་ཡོངས་གྲགས་ཐོག་ནས་ཕལ་ཆེར་བྷི་རེ་ཝེ་སི་ཊིག་གི་ཟེར་ན་དེ་འདྲ་འདྲ་ཅིག་ཡིན་བསམ་ཞིག་ད་གང་ལྟར་ཨ་མི་རི་ཀ་གི་བཤད་རྒྱུ་དེ་སི་ཀའི་ཕོལ་ལབ་ཡ་འདྲ་དང་། དེ་བཞིན་གྱི་ཡུ་རོབ་མ་རུ་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་མིང་གཞན་པ་ཅིག་ད་ནི་གང་ལྟར་དེ་ད་ཧ་ལས་པ་གི་འཇིགས་སུ་རུང་བ་ཞེད་སྣང་ཚ་བོ་རྒྱལ་ཁབ་གཞན་པ་ལ་རྩ་བ་ཉིད་ནས་མེད་པའི་ད་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། ད་དེ་འདྲ་ཅིག་ཁོ་རང་ཚོ་གི་ཚོད་ལྟ་བྱས་ནས་ལེགས་གྲུབ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་རྡུལ་ཕྲན་མཚོན་ཆ་གི་རིགས་དེ་ཚོ་ཚོད་ལྟ་བྱེད་རྒྱུ་ཟེར་ཡོང་དུས་ཙམ་པ། མཚོན་ཆ་ག་རེ་འདྲ་ཅིག་ཡིན་ན་དེ་ཚོ་རྒྱལ་ཁབ་མང་པོ་གི་ཚོད་ལྟ་བྱེད་རྒྱུ་དེ་འདྲ་ཡིན་ན། ཁོ་རང་ཚོ་ལ་སྔོན་མ་ཡོད་བཞིན་པ་དེ་གཅིག་པོ་ཅིག་ལྟ་ཚོད་བྱེད་བསྡད་པ་དེ་འདྲ་ཅིག་ཨེ་རེད་ཟེར་ན། དེ་འདྲ་མ་ཡིན་པ། ཨ་ནི་རྒྱལ་ཁབ་ཕལ་ཆེ་བ་གི་ཆི་ཟེར་དགོས་རེད་གོ་ཅིག་གོ་མཚོན་དེ་འདྲ་ད་ཚོད་ལྟ་བྱེད་པའི་སྐབས་སུ་ལ་འདི་ནང་ལོགས་ལ་གསར་པ་མང་པོ་ཅིག་ཁོ་རང་ཚོ་གིས་གསར་གཏོད་བྱས་ནས་ཡར་བཅུག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པའི་རྒྱུ་མཚན་ལ་བརྟེན་ནས། གསར་པ་དེ་ཚོ་ལས་ཀ་ཏག་ཏག་བྱེད་མིན་དེ་ལ་ཨ་ནི་ཅིག་ཚོད་ལྟ་བྱེད་པའི་གི་གཙོ་བོ་དམིགས་ཡུལ་དེ་འདྲ་ཅིག་བཟུང་བསྡད་པའི་གི་རྒྱུ་མཚན་བཤད་བསྡད་པ་དེ་འདྲ་རེད། དེ་ཡིན་ཙམ་པ་ད་རེས་ར་ཤི་ཡ་གི་ཚོད་ལྟ་འདི་གི་ངོས་ནས་ད་འཇིགས་སུ་རུང་བའི་གི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་ཅིག་ཁོ་རང་ཚོ་གི་ལེགས་གྲུབ་བྱུང་ཡོད་པའི་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་པའི་སྐབས་དེ་ལ་ཌོ་ནལ་ཁྲོམ་ཕ་གིས་ཅི་ལབ་ཡོད་རེད་ཟེར་ན། ཨ་ནི་ཅིག་འདི་འདྲའི་རྡུལ་ཕྲན་མཚོན་ཆ་གི་ཚོད་ལྟ་བྱེད་རྒྱུ་དེ་ཧ་ཅང་གི་མི་འོས་པ་ཡིན་པ་མ་ཟད། ཨ་ནི་ཅིག་ད་ལྟ་ཆི་ཟེར་དགོས་རེད། ར་ཤི་ཡ་གི་འདི་འདྲ་བྱེད་རྒྱུ་དེ་ད་ཅིག་དངོས་གནས་དྲང་གནས་ཀྱི་ལྡོག་ཕྱོགས་སུ་འགྲོ་བའི་གི་གནས་སྟངས་ཅིག་དངོས་གནས་བྱས་པ་ཡིན་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་དོ་སྣང་མང་བ་ཅིག་བྱེད་དགོས་ཡ་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ར་ཤི་ཡ་གི་དེ་གི་ལྡོག་ཕྱོགས་འགྲོ་ན་ད་རྡུལ་ཕྲན་མཚོན་ཆ་འདི་འདྲ་ད་ཆི་ཟེར་དགོས་རེད། ཚོད་ལྟ་བྱེད་རྒྱུ་དེ་ཚོ་ཧ་ལས་པ་གི་མི་འོས་པ་ཡིན་ཚུལ་གི་དེ་འདྲ་གི་གནས་ཚུལ་བཤད་ཡོད་པ་མ་ཟད་པའི་གི་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་རྡུལ་ཕྲན་མཚོན་ཆ་ཧ་ལས་པ་ཡོད་ཚུལ། ཡིན་པ་ཡིན་ནའི་ཁོ་རང་ཚོ་གི་འདི་འདྲ་གི་ལྟ་བུ་ཚོད་ལྟ་བྱེད་གི་མེད་ཟེར། མེད་དགོས་ཡ་དེ་རྒྱུ་མཚན་དེ། ཨ་ནི་ཅིག་དམིགས་བསལ་གྱི་ཆི་ཟེར་དགོས་རེད་གོ་ཅིག་རྙོག་དྲ་དེ་ཚོ་རྒྱ་ཁྱོན་མང་དྲགས་ཡོད་ཡ་དང་། ཅིག་རྙིང་པ་དེ་འདྲ་ཡིན་ན་ཅིག་དམིགས་བསལ་གྱི་དེ་ལ་ཆི་ཟེར་དགོས་རེད་གོ་ཅིག་མི་མདུན་ལ་ངོམ་རྒྱུ་དང་དེ་འདྲ་གང་ཡང་བྱེད་མི་དགོས་ཚུལ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་རེད། དེ་ཙམ་པ་ད་རེས་ཁོ་གི་དངོས་སུ་སྐད་གཏོང་རྒྱུ་དང་སྔོན་མ་སྐད་ཆ་བཤད་རྒྱུ་དེ་ཚོ་ཡིན་ན་ཨ་ནི་རང་བཞིན་གྱི་འགལ་ཟླ་ཆགས་ཡོད་པ་ཟེར་གི་རེད་པ། ད་དེ་ཆི་ཟེར་དགོས་རེད་གོ་དཔྱད་ཞིབ་བརྒྱུད་རིམ་ནང་ལོགས་ནས་འགྲོ་བ་ཡིན་ན་གནད་དོན་དེ་འདྲ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་འདྲ་གི་སྔ་ཕྱི་ཚིག་འགའ་གི་སྔ་ཚིག་ཤིང་འགའ་གི་གནད་དོན་དེ་ལ་མ་ལྟོས་པར་ཌོ་ནལ་ཁྲོམ་ཕ་གིས་ད་དངོས་སུ་ཨ་མི་རི་ཀ་གི་རྡུལ་ཕྲན་མཚོན་ཆ་ད་ཚོད་ལྟ་བྱེད་དགོས་པའི་གི་བཀའ་དེ་འདྲ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དེ་ཨ་ནི་ཅིག་འདི་ནང་བཤད་དགོས་པའི་གི་ངའི་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། དེ་ལོ་རྒྱུས་རང་བཞིན་ལྡན་པ་དང་ཨ་ནི་ཅིག་ཧ་ཅང་གི་ཆི་ཟེར་དགོས་རེད་གོ་ད། ཅིག་དངོས་ཡོད་གནས་སྟངས་གཞི་ལ་བཞག་པའི་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བ་ཟེར་ན་མི་འདུག་གང་ལྟར་ངན་ལང་འདྲ་ཅིག་ལྟ་བུ་ཅིག་རེད་ཟེར་ན་མི་འདུག་ཅིག་མེད་དེ་བའི་གི་དེ་འདྲ་ཅིག་རེད་དེ་འདུག་དང་པོ་དེ་ཅི་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་ནང་ལོགས་ནས་ཡིན་ན་རྡུལ་ཕྲན་མཚོན་ཆ་གི་ཚོད་ལྟ་བྱེད་རྒྱུ་དེ་འདྲ་ཆེས་མཐའ་མ་དེ་1992ལོ་དེ་ལ་ད་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་དུས། ད་དེ་ནས་བཟུང་ཨ་ནི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་འདི་འདྲས་ད་རྦད་དེ་ངོམ་རྒྱུ་དང་ཚོད་ལྟ་ཆི་ཟེར་དགོས་རེད་གོ་ཅིག་ཡོངས་གྲགས་ཀྱི་ཐོག་ནས་བྱེད་རྒྱུ་ཟེར་འདྲ་དེ་འདྲ་གང་ཡང་བྱུང་མེད་པའི་དེ་འདྲ་གི་གནས་ཚུལ་དེ་ལབ་དུས་ཙམ་པ། ད་དེ་རིང་2025བར་དུ་བརྩིས་པ་ཡིན་ན་ཧ་ལམ་ལོ་33ཙམ་ཅིག་འགྲོ་བསྡད་དེ་འདྲ་མི་འདུག་ད་དེ་ཡིན་དུས་ཙམ་པ་ལོ་33ཙམ་ནང་ལོགས་ལ་བྱུང་མ་མྱོང་བ་གི་ད་ཅིག་ཨ་མི་རི་ཀ་གི་རྡུལ་ཕྲན་མཚོན་ཆ་གི་ཚོད་ལྟ་བྱེད་རྒྱུ་དེ་འདྲའི་འགོ་བཙུགས་རྒྱུ་ལ་ཌོ་ནལ་ཁྲོམ་ཕ་གིས་བཀའ་གཏོང་རྒྱུ་དེ་དང་འབྲེལ་བའི་ཐོག་ནས། ད་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེ་གི་ཆེས་མཐའ་མའི་གི་མཇུག་འབྲས་དེ་འདྲ་ཡིན་ན་ཨ་ནི་ཅིག་གཏོར་སྐྱོན་གཏོང་རྒྱུ་དང་མི་ཤི་རྨས་གཏོང་རྒྱུ་མ་གཏོགས་གཞན་པ་ཕན་ཐོགས་སྣ་གཅིག་མེད་བསྡད་པའི་གི་ད་གང་ལྟར་དེ་འདྲ་གི་གནད་དོན་སོགས་དང་འདྲ་ཅིག་རེད། དེའི་གི་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེ་གི་མི་ལ་ ཆི་ཟེར་དགོས་དགོས་མཁོ་སྐྲུན་ཐུབ་གི་མ་རེད། ལྷག་པར་དུ་མི་གི་འཚོ་གནས་ལ་དགོས་པའི་གི་ཨ་ནི་ཟ་རྒྱུ་འཐུང་རྒྱུ་རེད། དེ་བས་ཀྱང་སྤྲད་མི་ཐུབ་ཡ། ད་དེ་མདོར་བསྡུས་པ་ཡིན་ན་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེའི་གི་མཐའ་མའི་གི་མཇུག་འབྲས་དེ་ཡིན་ན་ལྟོ་གོས་ཚོགས་ཆེན་དང་མི་ལ་སྡུག་བསྔལ་བཟོ་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ན་ད་ང་ཚོ་མི་གི་ཆི་ཟེར་དགོས་གི་བསམ་བློ་ནང་ལོགས་ངན་དང་བཟང་ཟེར་ནས་ཡོད་བསྡད་པ་དང་ཤེས་རབ་དང་ཨ་ནི་ཆི་ཟེར་དགོས་བླུན་རྨོངས་ཟེར་ནས་ཡོད་བསྡད་དུས། ད་བླུན་རྨོངས་ཀྱི་ཕྱོགས་ལ་འགྲོ་ནས་དེ་ནི་མཚོན་ཆ་དེ་ཚོ་གལ་ཆེན་གཏོང་ནས་དེ་ནི་སྒོར་མོ་དེ་ཚོ་རིགས་དེ་མི་མང་གི་བདེ་སྡུག་དང་ཁ་ཡོད་ལག་ཡོད་ཀྱི་ད་མཐུན་རྐྱེན་དེ་ཚོ་བསྐྲུན་ཡ་ལ་མ་གཏོང་བ་ཅིག་དེ་ནི་མ་དགོས་ཡ་གནད་ཀྱི་མ་ལོག་ཡ་ཟེར་ན་མི་འདུག་གང་ལྟར་ཨ་ནི་མཚོན་ཆ་དེ་ཚོ་གི་ཆེད་དུ་ཨ་ནི་ཚང་མ་སྦྱོང་ཡ་ནས་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་པ་དེ་རེད། དེ་ཡིན་ཙང་མ་མཚོན་ཆ་དེ་གི་ངོ་བོ་ཉིད་ཀྱི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་ངོ་བོ་དེ་ཟེར་ཟེར་ན་ལྟོ་གོས་དང་ཕམ་ཁ་སྡུག་བསྔལ་མི་ལ་སྡུག་བསྔལ་སྤྲད་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མེད་པའི་གི་གནས་ཚུལ་རེད། དེ་འདྲ་ཡིན་ན་ད་འཛམ་གླིང་གི་དམག་ཆེན་གཉིས་པ་གི་སྐབས་སུ་ལ་ཨ་ནི་ཉི་ཧོང་ནང་ལོགས་ག་རེ་བྱུང་སོང་། ད་དེའི་གི་ང་ཚོ་འགྲོ་བ་མི་གི་ལོ་རྒྱུས་ནང་མ་བལྟ་བ་ཡིན་ན་ཨ་ནི་གསལ་གསལ་ཐིང་ཐིང་ང་ཚོ་གི་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་པ་ད་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཆགས་བསྡད་རེད། རེད་དེ་ད་མི་ཟེར་རྒྱུ་དེ་ཁོ་ཆི་ཟེར་དགོས་གི་ཅིག་འདོད་པ་ཚིམ་རྒྱུ་མེད་པ་དང་དེ་བཞིན་གི་མི་རང་རང་སོ་སོ་གི་ཆོག་ཤེས་མེད་པ་དང་མི་རང་རང་སོ་སོ་གི་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ད་གང་ལྟར་དེ་འདྲའི་མང་པོ་ཅིག་ཉོན་མོངས་དུག་གསུམ་གི་དབང་གིས་འགྲོ་བཞག་དུས་དེ་ནས་རང་བཞིན་གྱི་ད་དེ་ཚོ་དེ་ཅི་བཟང་བའི་ཆ་འདྲ་ཅིག་མཐོང་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་ཌོ་ནལ་ཊམ་ཕ་གི་ད་རེས་ཨ་མི་རི་ཀ་གི་རྡུལ་ཕྲན་མཚོན་ཆ་ཆི་ཟེར་དགོས་གི་ཚོད་ལྟ་བྱེད་རྒྱུ་བཀག་གཏོང་རྒྱུ་དེ་འདྲ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དང་མི་འདྲ་བ་གི་དམིགས་བསལ་གྱི་ཛ་དྲག་དང་ཉེན་ཁ་ཧ་ཅང་གི་ཆེན་པོ་ཅིག་ཆགས་བསྡད་པ་དེ་ལོ་རྒྱུས་རང་བཞིན་ལྡན་པའི་གི་ལོ་ངོ་33་ཙམ་གྱི་རྗེས་ལ་ཨ་ནི་ཨ་མི་རི་ཀ་གི་འགོ་བཙུགས་པ་ཅིག་འདི་དེ་ཧ་ཅང་ཧ་ཅང་གི་འགོ་བཙུགས་རྒྱུ་དེ་འདྲ་ཡིན་ན་ངན་པ་ཅིག་དང་སྡུག་པ་ཅིག་རེད་མ་གཏོགས་གཞན་པ་གང་ཡང་མེད་པའི་གི་དེ་འདྲ་གི་གནད་དོན་ཅིག་རེད་འདུག་གཉིས་པ་དེ་ཆི་རེད་ཟེར་དུས་ཚང་མ་ཨ་མི་རི་ཀ་གི་འདི་འདྲ་གི་འགོ་བཙུགས་རྒྱུ་དང་རྒྱལ་ཁབ་གཞན་པ་གི་འགོ་བཙུགས་རྒྱུ་རྩ་བ་ཉིད་ནས་མི་འདྲ་བ་གི་གནད་དོན་ཅིག་ཆགས་བསྡད་པ་དེ་རྒྱུ་མཚན་ཆི་རེད་ཟེར་ན་ཨ་མི་རི་ཀ་ཟེར་རྒྱུ་ད་ཅིག་ཌོ་ནལ་ཊམ་ཕ་ཡར་སླེབས་ནས་ད་ཁོ་གི་འདྲ་མི་འདྲ་མང་པོ་ཅིག་བཟོས་ནས་དེ་ནས་ཨ་མི་རི་ཀ་གི་ཆི་ཟེར་དགོས་གི་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་དོ་ཁུར་ཆེན་པོ་བྱེད་རྒྱུ་དང་འགན་འཁྲི་ཆེན་པོ་འཁུར་རྒྱུ། ལྷག་པར་དུ་འགྲོ་བ་མི་གི་ཐོབ་ཐང་རང་དབང་འདྲ་མཉམ་དྲང་བདེན་ག་རེ་ཐོག་ལ་ཡིན་ན་ཧ་ལས་པ་གི་ད་བྱས་རྗེས་ཆེན་པོ་ཕུལ་ཡོད་པ་ཟེར་རྒྱུ་དེ་བཤད་མི་དགོས་ཀྱི། ད་དེ་བར་རོ་ཅིག་ཡང་རྙོག་དྲ་མང་པོ་ཡོད་རྒྱུ་དེ་ཅིག་ཁོ་རང་ཚོ་ཁེ་བཟང་དང་དེ་འདྲ་མང་པོ་ཡོད་རེད། དེ་སྤྱི་ཡོངས་ནས་བལྟ་བ་ཡིན་ན་ད་ད་ལྟ་བར་དུ་ཨ་མི་རི་ཀ་ལས་ལྷག་ཙམ་ཅིག་འཛམ་བུ་གླིང་ནང་ལ་ཅིག་མེད་པ་དང་སྤྱི་ཡོངས་ལ་ཅིག་གནོད་ཐུབ་ཡ་དང་སྤྱི་ཡོངས་ལ་ཨ་ནི་ཅིག་ཁེ་ཕན་ཆེན་པོ་བཟོ་ཐུབ་ཡ་དེ་ཨ་མི་རི་ཀ་རྒྱལ་ཁབ་ར་མ་གཏོགས་མེད་བསྡད་པའི་གི་དེ་ཡོངས་གྲགས་ཀྱི་ཐོག་ནས་རེད་དེ། ད་ཌོ་ནལ་ཊམ་ཕ་ཡར་སླེབས་ནས་བཟུང་ཨ་ནི་གནད་དོན་དེ་ཚོ་མར་ག་ལེ་ག་ལེ་ཟག་འགྲོ་ཡ་འདྲ་ཅིག་འཛམ་བུ་གླིང་གི་ཆི་ཟེར་དགོས་གི་ཅིག་སྡིངས་ཆ་གི་ཐོག་ལ་ཡིན་ན་ཨ་མི་རི་ཀ་དེ་ལ་ལྟ་ཕྱོགས་ཀྱི་ཐོག་ནས་ཡིན་ན་མི་མང་པོ་གི་བསམ་བློ་འགྱུར་བ་འགྲོ་རྒྱུ་ཁོ་རང་གི་སྲིད་ཇུས་འཛིན་སྟངས་དང་དེ་འདྲ་གི་མང་པོ་གི་ཐོག་ནས་ད་ཨ་མི་རི་ཀ་ཁེ་ཕན་དུ་ཅུང་ཅུང་བཤད་ནས་འཛམ་བུ་གླིང་གི་མཐའ་ན་གོ་ལ་སྐྱེལ་རྒྱུ་དེ་ཚོ་གི་ཐོག་གི་ཡ་མེད་གཏོང་རྒྱུ་དང་གནད་དོན་མང་པོ་ཅིག་ཆགས་ཡོང་གི་མི་འདུག་དེའི་གི་རང་བཞིན་གི་ཨ་མི་རི་ཀ་གི་མཐོང་དེ་ད་མར་ཉམས་འགྲོ་གི་ཡོད་པའི་གི་གནས་སྟངས་ཅིག་ཕྱོགས་ལ་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་བཤད་བསྡད་པ་དེ་རྒྱུ་མཚན་ཡོད་པ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་རེས་ཨ་མི་རི་ཀ་གི་ཨ་ནི་འདི་འདྲ་གི་འགོ་བཙུགས་རྒྱུ་དེ་འདྲ་ཡིན་ན་ད་འགོ་བཙུགས་རྒྱུ་འདི་འདྲ་ཡིན་ན་རང་བཞིན་གི་ངོ་བོ་དེ་འདྲ་ཡིན་ན་གཏོར་སྐྱོན་དང་སྡུག་བསྔལ་མྱོང་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མེད་དུས་དེ་འདྲ་ཅིག་ཨ་མི་རི་ཀ་དེ་འདྲའི་གི་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཆི་ཟེར་དགོས་གི་ཅིག་རྒྱལ་སྤྱི་གི་ཐོག་ལ་ཡིན་ན་མཐོང་ཆེན་སྤྲང་པོ་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས་མིག་དཔེ་ལྟ་ས་གི་རྒྱལ་ཁབ་ཅིག་ཡིན་དུས་ད་དེའི་གི་འདི་འདྲ་གི་མིག་དཔེ་ངན་པ་ཅིག་སྟོན་ཡོང་དུས་འདི་རྒྱལ་ཁབ་གཞན་དང་མི་འདྲ་བ་གི་ཤུགས་རྐྱེན་ངན་པ་ཅིག་སྤྲད་རྒྱུ་འདི་འདྲ་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་ཕ་གི་དགོས་པ་རྒྱུ་མཚན་ཟེར་རྒྱུ་རེད་བ། ཁོ་དེ་འདྲ་བཤད་དགོས་རྒྱུ་མཚན་བཤད་དགོས་རེད་བ། རྒྱུ་མཚན་ཅི་བཤད་འདུག་ཟེར་ན་ཨ་ནི་གཙོ་བོ་དེ་རྒྱལ་ཁབ་གཞན་པ་དང་མཉམ་དུ་ཨ་ནི་ཅིག་ཆི་ཟེར་དགོས་འདྲ་འདྲ་ཐེ་ཐེ་འགྲོ་རྒྱུ། Equal basis ལོ་ཡ་དེ་འདྲ་གི་ཐོག་ལ་འགྲོ་རྒྱུ་གི་རྒྱུ་མཚན་གཙོ་བོ་གཅིག་ཡིན་པ། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཆི་ཟེར་དགོས་གི་ཅིག་རྒྱལ་ཁབ་གཞན་པ་གི་ཨ་ནི་ཅིག་དེ་བཞིན་གི་ཚོད་ལྟ་བྱེད་དུས་ཨ་ནི་ཨ་མི་རི་ཀ་གི་དེ་བཞིན་གི་འདྲ་འདྲ་ཐེ་ཐེ་ཐོག་ནས་འགྲོ་དགོས་ཀྱི་ཟེར། ད་གཙོ་བོ་དེ་ཅི་བཤད་ཡོད་ཟེར་ན་ཨ་ནི་ཅིག་ར་ཤི་ཡ་གི་ཚོད་ལྟ་བྱེད་རྒྱུ་དེ་དང་འབྲེལ་བའི་ཐོག་ནས་རེད། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དམིགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་བཞིན་གི་ཨ་ནི་བྱང་ཀོ་རི་ཡ་དེ་ཚོ་གི་ཚོད་ལྟ་བྱེད་བསྡད་པའི་གི་གནད་དོན་དེ་ཚོ་གཙོ་བོ་ནང་ལོགས་ནས་ད་གཙོ་ཆེ་ཤོས་དེ་འདྲ་ཡིན་ན་ར་ཤི་ཡ་ལ་དམིགས་པའི་གི་དེ་རྒྱུ་མཚན་གཙོ་བོ་ཅིག་ཐུག་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེ་དང་འབྲེལ་བའི་གི་མཉམ་དུ་ཁོ་ག་རེ་བཤད་དགོས་འདུག་ཟེར་ཙམ་པ་ཨ་མི་རི་ཀ་ལ་ཡིན་ན་ཨ་ནི་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེ་འཛམ་བུ་གླིང་ནང་ལོགས་ནས་ཆེས་མང་ཤོས་ཅིག་ཡིན་པའི་གི་དེ་འདྲ་གི་བཤད་དགོས་འདུག་ད་མང་པོ་ཅིག་གིས་བཤད་པ་ཡིན་ན་ཆེས་གྲངས་ཀ་མང་ཤོས་དེ་འདྲ་ཡིན་ན་ར་ཤི་ཡ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ཡིན་པ་ཡིན་ན་ད་རེས་ཁོ་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་འཛམ་གླིང་ནང་ལོགས་ནས་རྡུལ་ཕྲན་མཚོན་ཆ་མང་ཤོས་དེ་ཨ་ནི་ཅིག་སུ་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་ཡིན་པ། ཨ་ནི་གཉིས་པ་དེ་ར་ཤི་ཡ། ད་གསུམ་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ཟེར་རྒྱུ་རེད་དེ། ད་ལྟ་ཨ་མི་རི་ཀ་དང་བསྡུར་ཐུབ་ཡ་དེ་དཔེ་ཐག་རིང་པོ་དེ་ཡང་ད་རུང་ལོ་5་ཙམ་འགོར་རྒྱུ་ཟེར་གི་རེད་བ། གང་ལྟར་ཐེངས་གསུམ་པ་སླེབས་ཀྱི་རེད། ཡིན་པ་ཡིན་ན་ད་ལྟ་ཡིན་ན་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གསུམ་པ་འདྲ་ཅིག་སླེབས་བསྡད་ཡོད་པའི་གི་དེ་འདྲའི་གི་སྐད་ཆ་ཅིག་བཤད་ཡོད་པའི་གི་གནས་ཚུལ་བཏོན་ནས། ད་རྡོག་རྡོག་བཤད་པ་ཡིན་ན་ཁོ་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེ་ཨ་ནི་ཅིག་ཨ་མི་རི་ཀ་དེ་ཡག་ཤོས་དང་ལེགས་ཤོས་མང་ཤོས་དེ་འདྲ་ཅིག་ཡོད་ཚུལ་ཡིན་དུས། ཨ་ནི་གཞན་པ་དེ་ཚོ་ཡིན་ན་ཅིག་ད་ག་ཚད་ གཞན་སུ་གི་ད་ཉེན་བརྡ་ཟེར་ན་མི་འདུག་མཐོང་ཆུང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁོ་རང་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེའི་གི་རང་བཞིན་གི་བཤད་རྒྱུ་བཤད་མཁན་མང་པོ་ཞིག་གིས་ཆེ་ལབ་ཡོད་ཟེར་ན། ད་དེ་ཉེན་ཁ་ཧ་ཅང་གི་ཆེན་པོ་ཅིག་རྒྱུ་མཚན་ཅི་རེད་ཟེར་ན། དང་པོ་དེ་འཛམ་བུ་གླིང་ནང་ལོགས་ལ་རྡུལ་ཕྲན་གི་མཚོན་ཆ་གི་དམག་འཁྲུག་ཡོང་ཡག་གི་ཉེན་ཁ། Global Nuclear Armed Control ལབ་ཡ་འདིའི་གི་ཨ་ནི་སྟངས་འཛིན་བྱེད་མ་བྱེད། རྡུལ་ཕྲན་མཚོན་ཆ་གི་ཉེན་བརྡ་བཏང་ནས་འཇིགས་སྐུལ་བྱེད་རིགས་ཀྱི་ཐོག་ནས་མཐའ་མ་དེ་ལ་རྡུལ་ཕྲན་མཚོན་ཆ་གི་དམག་འཁྲུག་གི་ཐོག་ནས་ཨ་ནི་དབང་སྒྱུར་བྱེད་རིགས་ཀྱི་དེ་འདྲ་གི་ཉེན་ཁ་ཡོང་ཆོག་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་ངས་གོང་ཞུས་པ་ནང་བཞིན་གྱི་ད་རྡུལ་ཕྲན་མཚོན་ཆ་དེ་གི་མཐའ་མའི་གི་ཨ་ནི་ཅིག་ཅི་ཟེར་དགོས། དམིགས་ཡུལ་ཟེར་ན་རེད། དེ་ག་རེ་ཟེར་དུས་ཙམ་པ་ཕར་ཕྱོགས་གཏོར་རྒོལ་གཏོང་རྒྱུ། ཡང་ན་འཛམ་བུ་གླིང་འགྲོ་བ་མི་གཅིག་གྱུར་ལ་སྡུག་བསྔལ་ཆེན་པོ་བཟོ་རྒྱུ། ད་མི་ཙམ་མ་ཟད་པའི་འཛམ་བུ་གླིང་ནང་ལོགས་ལ་ཡོད་པའི་གི་སེམས་ཅན། དེ་བཞིན་གྱི་འཛམ་བུ་གླིང་གི་ཁོར་ཡུག་སྟོབས་ཆེན་ཚབས་ཆེན་གང་འདྲ་ཅིག་འགྲོ་གི་རེད། དེ་ཡིན་ཙམ་པ་ཕྱོགས་ཡོངས་ནས་བཤད་པ་ཡིན་ན། ཨ་ནི་འདི་གི་མཐའ་མའི་གི་མཇུག་འབྲས་དེ་ད་ངན་པ་ཅིག་མ་གཏོགས་བཟང་བ་གང་ཡང་ཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་འདྲ་ཡིན་ན་ཅིག་མཁས་པ་མང་པོ་བཤད་དེ་ཅིག་འགྲོ་བ་མི་གི་ཅི་ཟེར་དགོས་ཅིག་ད་འབྱུང་འགྱུར་ལ་ཡིན་ན་ཉེན་ཁ་ཆེ་ཤོས་དེ་མི་གིས་བཟོས་པའི་གི་ཨ་ནི་ཅིག་རྡུལ་ཕྲན་མཚོན་ཆ་གི་དམག་འཁྲུག་ཡོང་རྒྱུ་དེ་བཤད་བསྡད་ཡོད་རེད། ད་དེ་ཚོ་རང་བཞིན་གི་རྣམ་པ་ཤུགས་ཆེན་པོ་ཞིག་ནས་འགོ་བཙུགས་པའི་གི་དེ་འདྲ་གི་ཉེན་ཁ་ཆེན་པོ་མཐོང་དུས། དེ་ང་ཚོ་འགྲོ་བ་མི་གཅིག་གྱུར་གཙོས་པའི་གི་ས་གོ་ལ་ལ་ཧ་ཅང་གི་གནད་འགག་ཆེན་པོ། ད་ཕམ་ཉེས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་གཅིག་ཉེན་ཁ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ཅིག་བཤད་ཡོང་གི་ཟེར་ན། ཨ་ནི་ཅིག་ཁོ་གི་དེ་འདྲ་བཀའ་གཏོང་ཡོང་དུས་ད་ད་ལྟ་ཅི་ཟེར་དགོས་རེད། ཨ་མི་རི་ཀ་གི་དེ་ཚོ་ལམ་སང་འགོ་དེ་རིང་བཙུགས་ཟེར་ན་དེ་རིང་བཙུགས་ཡ་དང་དེ་འདྲ་གི་ད་མེད་པ་ཅིག་ཡང་རྒྱུན་འཛིན་ཟེར་གྱི་འགྲོ་དགོས་ཡ་གི་གནས་ཚུལ་དེ་འདྲ་ཡོད་ལེ་མ་རེད། དེ་ཡིན་ཙང་མ་ར་ཤི་ཡ་གི་ད་ལྟ་ཌོ་ནལ་ཊམ་ཕ་བཤད་རྒྱུ་དེ་ལ་ཅི་བཤད་འདུག་ཟེར་ན། གལ་སྲིད་ཨ་མི་རི་ཀ་གི་དངོས་སུ་རྡུལ་ཕྲན་མཚོན་ཆ་དེ་འདྲ་སྦྱོང་བརྡར་སྤྲད་རྒྱུ་འགོ་བཙུགས་སོང་བ་ཡིན་ན། དེ་ལ་དཔག་པའི་གི་ར་ཤི་ཡ་གི་ལན་ཞིག་བཏབ་གི་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་ད་ཕར་ཚུར་ད་རྡོག་རྡོག་བཤད་པ་ཡིན་ན་རྡུལ་ཕྲན་མཚོན་ཆ་གི་ད་ཉེན་བརྡ་གཏོང་རེས་བྱས་བསྡད་པའི་གི་ད་གང་ལྟར་དེ་འདྲ་ཅིག་གནད་དོན་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙང་པ་ད་འོ་ན་འདི་ཚོ་རིགས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་སྔོན་མ་བཞག་པའི་ཁོ་རང་ཚོ་གི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དེ་འདྲ་དང་འབྲེལ་བའི་གི་ད་གྲོས་མཐུན་ཟེར་ན་རེད། སྐད་གྲགས་ཆེ་ཤོས་དེ་ག་རེ་རེད་ཟེར་དུས་ཙམ་པ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བཞག་པའི་གི་Non-Proliferation Treaty ལབ་ཡ་དེ་རེད་བ། དེ་ག་རེ་རེད་ཟེར་ཙམ་ད་རྡུལ་ཕྲན་མཚོན་ཆ་འདི་ཚོ་རིགས་དེ་ཨ་ནི་རྒྱ་སྐྱེད་མི་གཏོང་ཡ། ད་དེ་ལ་དོན་ཚན་གཙོ་བོ་འདྲ་གསུམ་ཡོད་བསྡད་པ་དེ་འདྲ་རེད། དེ་འདྲ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་ད་ལྟ་གི་འཛམ་གླིང་རྒྱལ་སྤྱི་གི་ཅི་ཟེར་དགོས་རེད། རྡུལ་ཕྲན་ནུས་པ་ལྟེ་གནས་ཁང་ཟེར་ན་འགྲིག་གི་མི་འདུག International Atomic Energy Agency ལབ་ཡ་ཕལ་ཆེར་དེ་འདྲ་ཅིག་རེད། IAEA ལབ་ཡ། ད་དེའི་གི་འོག་ལ་སྟངས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཅིག་Non-Proliferation Treaty ལབ་ཡ་དེ་འདྲ་ནང་དོན་གཙོ་བོ་གསུམ་འདྲ་ཅིག་ཡོད་བསྡད་པ་རེད་འདུག་བ། དེ་ཡིན་ཙམ་པ་སྐབས་དེ་དུས་ཨ་ནི་གྲོས་མཐུན་དེ་བཞག་སྐབས་སུ་མ་བཞག་སྔོན་ལ་རྒྱལ་ཁབ་ལྔ་ལ་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་རྡུལ་ཕྲན་མཚོན་ཆ་ཡོད་ཚར་བ་དེ་ཚོ་ཨ་ནི་ཅིག་ཅི་ཟེར་དགོས་རེད། ད་རྒྱ་སྐྱེད་མི་གཏོང་ཡ། ཨ་ནི་རྒྱལ་ཁབ་གཞན་པ་ལ་རོགས་པ་བྱས་ནས་མི་བཟོ་ཡ། དེ་ནས་དེ་བེད་སྤྱོད་སྟབས་ཀྱིས་མི་གཏོང་ཡ། དེ་འདྲའི་གི་ཐོག་ལ་འགན་འཁུར་བྱེད་རྒྱུ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ད་རྡུལ་ཕྲན་མཚོན་ཆ་མེད་མཁན་གྱི་རྒྱལ་ཁབ་དེ་འདྲ་ཡིན་ན་མ་འོངས་པ་ལ་དེ་ཚོ་གི་མི་བཟོ་རྒྱུ་ཟེར་ཡ་ཅིག་རེད་བ། དེའི་རྗེས་གསུམ་པ་དེ་འདྲ་ཡིན་ན་ད་མ་འོངས་པ་འཛམ་བུ་གླིང་དེ་ནི་ཞི་བདེ་དང་འཆམ་མཐུན་གྱི་ཐོག་ནས་ཕར་ཚུར་འགྲོ་ཐུབ་ཡ་གཙོ་བོ་དེ་གྲོས་མོལ་གྱི་ཐོག་ནས་ཟེར་ནས། ད་དེ་ཚོ་ཚང་མ་ག་རེ་ཟེར་ཏེ་འཛམ་གླིང་དམག་ཆེན་དང་པོ་གཉིས་པ་ནང་ལོགས་འགྲོ་བ་མི་གི་སྡུག་བསྔལ་ག་ཚད་མྱོང་བ་ཡིན། ལྷག་པར་དུ་ཉི་ཧོང་ནང་ལོགས་ཨ་མི་རི་ཀ་གི་ད་ཅི་ཟེར་དགོས་རེད། འབར་མདེལ་རྡུལ་ཕྲན་གྱི་ཅི་ཟེར་དགོས་རེད། ད་འབར་མདེལ་དེ་འདྲ་གཉིས་ཚད་ཀྱི་གཡུག་འོང་དུས། ད་དེའི་གི་ཨ་ནི་ཅིག་འཛམ་བུ་གླིང་གི་མི་གི་བཟོས་པའི་གི་ནག་ཉེས་དང་མི་གི་བཟོས་པའི་གི་ད་ཅ་དངོས་དེ་གི་མི་འགྲོ་བ་མི་གི་རང་ཉིད་ཀྱི་ཐོག་ལ་ཨ་ནི་ཅིག་ཧ་ལས་པ་གི་སྡུག་བསྔལ་ཆེན་པོ་བཟོས་ཡོད་པ་ད་ངོས་འཛིན་འདྲ་ཅིག་ཐུབ་ནས། ད་དེའི་ཨ་ནི་ཡག་པོ་ཅིག་མེད་པའི་གི་ཐོག་ནས་ཨ་ནི་ཐུན་མོང་གི་ད་གང་ལྟར་གྲོས་ཆོད་ཟེར་ན་མི་འདུག་གྲོས་མཐུན་དེ་འདྲ་བཞག་ཡོད་པའི་གི་གནས་ཚུལ་ནང་ལོགས་ནས་ད་དོན་ཚན་གཙོ་བོ་གསུམ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེའི་གི་ལོ་རྒྱུས་ཐོག་ལ་ལྟ་བ་ཡིན་ན་1965་ནས་68་བར་དུ་ལ་ད་ཕར་ཚུར་སྐད་ཆ་མང་པོ་ཞིག་ཁོ་རང་ཚོ་ཚོགས་འདུ་ཚོགས་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཞིག་བྱུང་ནས། ཨ་ནི་ད་ཅིག་68་ལོ་ལ་ཁོ་རང་ཚོ་མཚན་རྟགས་བརྒྱབ། ཨ་ནི་མཚན་རྟགས་དེ་རྒྱབ་སྐབས་སུ་ལ་སྐབས་དེ་དུས་རྒྱལ་ཁབ་ག་ཚོད་ཙམ་ཅིག་ཡོད་པ་བཤད་ཡོང་དུས་ཟེར་དུས་ཙམ་པ། ཨ་ནི་རྒྱལ་ཁབ་190་ཙམ་གྱིས་མཚན་རྟགས་རྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ཡིན་པ་ཡིན་ནའི་རྒྱལ་ཁབ་མང་པོ་གིས་མཚན་རྟགས་རྒྱབ་མེད། དེ་ན་མཉམ་ཞུགས་བྱས་མེད་པའི་གི་གནས་ཚུལ་ཆགས་བསྡད་པ་རེད་དེ་ཤག་དེ་ཡིན་ཙམ་པ་དེ་ཚོ་རིགས་ཀྱི་ཡིན་ན་རྗེས་སུ་རྡུལ་ཕྲན་མཚོན་ཆ་བཟོས་པ་དང་ཡོད་པའི་གི་དེ་འདྲ་གི་རྣམ་པ་ཐོན་བསྡད་ཆགས་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་གར་དང་། རྒྱ་གར་ལ་ཡོད་པ་ཞིག་བཤད་བསྡད་ཡོད་རེད། བྱང་ཀོ་རི་ཡ་ལ་མངོན་གསལ་དོད་པོ་ཞིག་ཡོད་རེད། ཕ་ཀི་སི་ཐན་ལ་ཡོད་བསྡད་པ་བཤད་ཡོད་དེ། དེ་ནས་སའུ་ཐི་སུ་དཱན་ལ་ཡ་དེ་གི་མཉམ་ཞུགས་བྱས་མི་འདུག་ཨ་ནི་ཨི་ཟི་རལ་ལ་ཏག་ཏག་ཡོད་མེད་ཀྱི་ཐོག་ནས་ད་རྩོད་གཞི་མང་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཚོ་རིགས་ཀྱི་དེ་ནང་ལ་མཉམ་ཞུགས་མ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཆ་ད་གཞན་པ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཚང་མ་གི་ཨ་ནི་ཅིག་ཅི་ཟེར་དགོས་རེད། འབྱུང་འགྱུར་མ་འོངས་པ་ལ་ཞི་བདེ་དང་མཉམ་གནས་དེ་འདྲ་གི་དངོས་སུ་ཡོང་ཐུབ་ཡ་ལ་ད་ཁོ་རང་ཚོ་གི་མཉམ་ཞུགས་བྱས་ནས་མཚན་རྟགས་རྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་བྱས་ནས་1970་ཐམ་པ་ལ་དངོས་སུ་ད་དེ་ལག་བསྟར་བྱུང་ནས་ཤུགས་ཆེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ དེ་འདྲ་ཡིན་ན་ད་འཛམ་གླིང་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་བཞག་པའི་གི་རྡུལ་ཕྲན་དང་འབྲེལ་བའི་དེ་འདྲ་གི་གནས་ཚུལ་ཡིན་དུས་ད་ཨ་མི་རི་ཀ་དང་ད་ར་ཤི་ཡ། ད་བྱང་ཀོ་རི་ཡ་ད་དེ་ཚོ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད། རང་བཞིན་གི་ད་ད་ལྟ་གི་ཆི་ཟེར་གི་རེད། གྲོས་མཐུན་བཞག་པ་འདི་གི་འགལ་བ་ཆེན་པོ་ཅིག་འགྲོ་བསྡད་པ། ད་རྒྱ་སྐྱེད་གཏོང་མི་ཆོག་ཡ་ཡོད་པ་དེ་ཚོ་བེད་སྤྱོད་གཏོང་རྒྱུ་མེད་པའི་གཞན་པ་ལ་རོགས་པ་བྱས་ནས་དེ་རྒྱ་སྐྱེད་གཏོང་རྒྱུ་ཐོབ་ཆ་མི་བྱེད་ཡ་ཟེར་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་འདུག་བ། དེ་ནི་ཚང་མ་ད་དེ་འདྲ་གི་རྡུལ་ཕྲན་མཚོན་ཆ་གི་ད་ཤེས་ཚོད་ལྟ་སྲིད་ན་མི་འདུག་དེ་འདྲའི་རྒྱ་སྐྱེད་རང་བཞིན་གི་འགྲོ་བཞག་པ་ད་དེ་ནང་ལ་གསར་པ་མང་པོ་ཅིག་ཐོན་ཡོང་དུས་འདིའི་གི་ཨ་ནི་གྲོས་འཆར་དེ་ཚོ་ཡིན་ན་རང་བཞིན་གི་ནུས་མེད་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་ད་ལྟ་སྲིད་དོན་མི་སྣ་དང་བཤད་རྒྱུན་མང་པོ་བྱེད་སོགས་ལྟ་བ་ཡིན་ན་ད་དུས་རབས་21འདི་གི་དང་2025འདི་ཡིན་ན་ད་ཆི་ཟེར་གི་རེད་ཅིག་དམག་འཁྲུག་དང་ད་ཟིང་འཁྲུག་དེ་འདྲའི་ཧ་ལས་པ་གི་ཇེ་མང་ཅིག་འགྲོ་རྒྱུ། དེའི་གི་ཐོག་ལ་རང་བྱུང་གི་གནོད་འཚེ། ད་ལྷག་པར་དུ་རྡུལ་ཕྲན་མཚོན་ཆ་གི་ཡིན་ན་ད་ཉེན་ཁ་ཆེན་པོ་ཅིག་མ་འོངས་པ་ལ་ཡོང་རྒྱུ་གི་དེ་འདྲ་ཅིག་ལ་ཁ་ཕྱོགས་འགྲོ་གི་ཡོད་པའི་གི་ཨ་ནི་ཅིག་ངོས་འཛིན་བྱེད་མཁན་ཧ་ཅང་གི་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དུས་དེ་ཚོ་ཡིན་ན་རང་བཞིན་གི་རྒྱུ་མཚན་འདི་འདྲ་ལ་ཐུག་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་མཐོང་རྒྱ་གི་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡར་ལངས་ཤོག་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།